གཟི་ཟེར་འདི་སྤྱིར་བཏང་ལས་མཁན་དེ་མི་ཞིག་ལས་པ་རེད་དམ་མི་མ་ཡིན་པ་ཅིག་གིས་ལས་པ་རེད་ཟེར་ན་མི་ཞིག་ལས་པ་རེད། ལགས་སེ། མི་གི་ནང་ནས་དེ་ད་ལྟ་གཟི་ལས་མཁན་གྱི་མི་དེ་མིང་ཁ་ཤས་ཅིག་ཡོད་རེད། ཧོང་ཧུན་གཟི་མ་འཁྲི་ཡག་ཟེར་འདྲ་འདུག་ལགས་སེ། དེ་ལ་གཟི་ལས་ས་གི་ས་ཆ་བོ་ངོས་འཛིན་ཐུབ་ཀྱི་རེད། ལགས་སེ། དཔེར་ན་གཟི་ཟེར་དུས་ན་ལས་ད་ལྟ་ང་ཚོ་གི་གཟི་ཟེར་དུས་ཀ་ཟ་གི་གི་གཟི་ཟེར་མི་དེ་འགྲེལ་བཤད་བྱེད་མི་ཤེས་མཁན་སུ་ཡོད་མ་རེད། ཅིག་གཟི་བརྗིད་འཕེལ་ས་གཟི་པ་རྒྱས་ས་གཟི་མདངས་རྒྱས་ས་ལ་སོགས་པ་གི་ནུས་པ་མང་པོ་ཞིག་ཡོད་པའི་རྒྱུ་མཚན་གྱིས་གཟི་ལྟ་བུ་རེད་ཟེར་སྐད་ཆ་བཤད་པ་རེད། ལགས་སེ། ཡིན་ནའང་གཟི་དེ་ང་ཚོ་བཟོ་ས་དེ་ཡང་སྟོད་མངའ་རིས་ཀྱི་ཕྱོགས་ཀྱི་ཧོང་ཧུན་གྱིས་བཟོས་པ་རེད། བཟོ་མཁན་གྱི་མི་དེ་གཟི་མ་འཁྲི་ཡག་ལ་སོགས་པ་གིས་བཟོས་པ་རེད་ཟེར་གྱི་ལོ་རྒྱུས་ཡོད་རེད། ལགས་སེ། དེའི་ལོ་རྒྱུས་དེ་དེ་ག་ཚད་ང་སྒེར་གཅིག་གིས་བརྩམས་དགོས་པ་མ་ཡིན་པ། དེ་ནས་དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་གཟི་གི་ཕན་ནུས་སྐོར་ལ་ཡོད་རེད། ཤེལ་དཀར་ཤིང་ཁྲི་ནང་ལ། ལགས་སེ། དེ་དང་བཅས་ཀྱི་ད་ལྟ་ཀུན་མཁྱེན་འཇིགས་མེད་གླིང་པ། ཨ་ནི་མི་ཕམ་རིན་པོ་ཆེ་ལ་སོགས་པ་གི་གཟི་གི་རྣམ་བཤད་མང་པོ་ཡོད་རེད། དེ་མ་ཡིན་པ་དེ་འདི་གཟི་གི་བསྟན་བཅོས་འཇིག་རྟེན་དགེ་བ་ཟེར་མི་འདྲ་རེད། པ་ཏྲ་ཀ་རིག་པ་བཟོ་ཡི་ང་ཟེར་མི་འདྲ། དེ་འདྲ་གི་གཟི་གི་བསྟན་བཅོས་མང་པོ་ཅིག་གི་ནང་ལ་གཟི་ཟེར་མི་དེ་འགྲོ་བ་མི་ཞིག་བཟོས་པ་ཡིན་པ། ལགས་སེ། དེ་བཟོ་ས་གི་ས་ཆ་དེ་བོ་ང་ཚོ་སྟོད་མངའ་རིས་ཀྱི་ཧོང་ཧུན་གྱི་ལུང་པ་ནས་བཟོས་ཡིན་པ། བཟོ་མཁན་གྱི་མི་དེ་བོ་ཁ་ཤས་ཁ་ཤས་ཀྱི་མིང་འདུག་ལགས་སེ། བཟོ་ཡི་དུས་ཚོད་དེ་འདི་རེད་འདི་མ་རེད་ཟེར་གི་ན་དེ་དཀའ་ལས་ཁག་པོ་ཡོད་ས་རེད། ཡ། མ་གཏོགས་པ། དཔེར་ན་བཟོ་སྟངས་འདྲ་བོ་ཆ་བཞག་པ་ཡིན་ནའང་ད་ལྟ་གཟི་འདི་གི་རྡོ་གི་གྲུབ་ཆ་འདྲ་བོ་ཡིན་ནའང་རྡོ་འདི་གི་མིང་ལ་ལྷོང་ཚད་ཟེར་ཡ་འདྲ་བོ། ལྷོང་ཚད། རི་ཤེས་ཟེར་ཡ་འདྲ་བོ། རི་ཤེས་ཟེར་མི་དེ་ཚིག་དེ་ཚིག་འགྲེལ་བྱས་ཡོང་དུས། ཅིག་རི་ནས་བཤད་བསྡད་པའི་གི་རྣམ་པ་འདྲ་ཅིག་ཡོད་རེད་ཟེར། རྡོ་དེ་ཅིག་འགུལ་གྱི་ཡོད་མི་དབུགས་ཡོད་པའི་རྣམ་པ་འདྲ་ཅིག་ཕར་བལྟ་འོང་ར། རི་ཤེས། ཐལ་ལ་ཚ་པོ་ནང་འདྲ་བཞག་དགོས་ན་དེ་སུ་འགྲོ་བསྡད་པའི་འདྲ་བོ། ཨོ་འདྲ་འདྲ་ཅིག་ལ། དེ་འདྲ་གི་རྡོ་ཞིག་ཡོད་རེད་ཟེར། ཡ། དེ་རྡོ་དེ་ཚུར་ང་ཚོ་དེ་ནས་གཟི་དབྱིབས་དེ་བཟོ་ནས་དེ་ལ་རི་མོ་རྒྱག་གི་ཡོད་ས་རེད། རི་མོ་རྒྱག་དུས་རི་མོ་དཀར་པོ་དེ་ཏི་ས་དཀར་པོ་གི། ཏི་ས་དཀར་པོ་དེ་གི་དེ་ནས་སྤུ་ཞིག་ཁོང་ལས་བ་ས་ནག་པོ་ནང་སྣུམ་ཙམ་སྣུམ་ཙམ་ཞིག་དཀར་པོ་དེ་རྒྱག་ཨ་ནི་རི་མོ་ནག་པོ་དེ་བ་ས་ནག་པོ་ནང་ལ་སྤུ་ཞིག་གི་འོང་། ཏི་ས་ནང་ལ་སྣུམ་ཙམ་སྣུམ་ཙམ་ཞིག་ལ་རི་མོ་ནག་པོ་དེ་རྒྱག་ཨ་ནི་དེ་རྒྱག་ཚར་དུས་དེ་ད་ལྟ་ས་གི་ཕར་བཏང་། ས་གི་བཏང་ནས་ཨ་ནི་མེ་ལ་བསྲེག་གི་ཡིན་ས་རེད། མེ་ལ་བསྲེག་དུས་ན་མེ་ལ་མཚམས་མཚམས་ལ་ལུས་ཀྱི་ཤ་བའི་ཡུད་ཙམ་ལ་མེ་ལ་བསྲེག་པར་བྱའོ་ཟེར་འདྲ་འདུག་ལུས་ཀྱི་ཤ་བའི་ཡུད་ཙམ་ཟེར་ན་ཕལ་ཆེར་སྐར་མ་20ཙམ་མེད་འགྲོ་དེ་དུས། མེད་འགྲོ། དེ་འདྲའི་བསྲེག་སྟངས་འདུག་དེ་འདྲ་ཡིན་དུས། གཟི་དེ་མི་གིས་བཟོས་ཡིན་པ་དེ་བརྒྱ་ཆ་99རེད། ལགས་སེ།